བཅུ་པ་སྟོད་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་སློབ་ཚན་དབུ་འཛུགས་ཞུ་བ་ཡིན། ད་ང་ཚོ་དེང་སང་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འགྲོ་བཞིན་པ་རེད། མཛད་རྣམ་ལེའུ་དང་པོ་དེ་ཁྱེད་རང་ཚོ་འཛིན་གྲྭ་9་པའི་ནང་བསོད་ནམས་པའི་ལེའུ་འགྲོ་ཡོད་རེད། ད་ལྟ་འཛིན་གྲྭ་10་པའི་ནང་ལ་ལེའུ་གཉིས་ཡོད་པའི་ནང་ནས་ལེའུ་དང་པོ་དེ་སྤྱིར་བཏང་མཛད་རྣམ་བྱས་ན་ལེའུ་གཉིས་པ་བྱང་ཆུབ་འཚོལ་བ་ཟེར་དེ་འགྲོ་བཞིན་པ་རེད། ད་ཁ་སང་ང་ཚོ་བྱང་ཆུབ་སེམས་འགྲོ་བཞིན་པ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས་ནས་སྐུ་ཡོན་གསན་བཞེས་གནང་སྟངས། སྤྱིར་བཏང་བོད་ལ་རིག་གནས་10་ཡོད་པའི་ནང་ནས་མི་སྐྱའི་སློབ་སྦྱོང་བྱེད་ས་ག་རེ་ག་རེ་ཡིན་པ། གྲྭ་པའི་སློབ་སྦྱོང་བྱེད་ས་ག་རེ་གང་ཡིན་པ། དེའི་ནང་རིག་གནས་ཆེ་བ་ལྔའི་ནང་ནས་གལ་ཆེ་ཤོས་གང་ཡིན་པ། དེ་ལ་དཔེ་མི་སྲིད་ཀྱི་དཔེ་ཆ་མང་པོ་ཡོད་པའི་ནང་ནས་ད་གལ་གནད་ཆེ་བ་ལྔ། གཞུང་ཆེན་བཀའ་པོད་ལྔ་སུ་ཟུར་འདོན་གནང་། དེ་ནས་དེ་གཞུག་དེ་ལ་སྐྱབས་མགོན་རིན་པོ་ཆེའི་སློབ་སྦྱོང་སྐུ་ཡོན་གསན་བཞེས་གནང་སྟངས་དེ་སྔོན་མ་བོད་ཀྱི་ལུགས་སྔོན་མ་ནས་དར་ཏེ་བོད་ཀྱི་ལུགས་སྲོལ་ནང་བཞིན་སློབ་སྦྱོང་གནང་བ་ཡིན་ཟེར་དེ་གཅིག་འགྲོ་བ་རེད། དེ་ནས་དེ་གཞུག་དེ་གར་འགྲོ་ཟེར་ལབ་པ་ཡིན་ན། བོད་ལ་ཡི་གེ་བྲིས་སྟངས་བཞི་ཡོད་རེད། ཡིག་གཟུགས་ཡག་པོ་ཡོང་བའི་ཆེད་དུ། ཡིག་གཟུགས་ཡག་པོ་ཡོང་བའི་ཆེད་དུ་དཔེ་མི་སྲིད་ཟླ་བ། ཡིག་གཟུགས་དང་པོ་མཆིམས་ཕུ་ནས་ཕྱིན་ཟླ་བ་ཡིག་གཟུགས་དཔེ་མི་སྲིད་ཡག་པོ་ཡོང་བའི་ཆེད་དུ་ཟླ་བ་8་ཙམ་ཡིག་གཟུགས་ལ་སྐྱབས་མགོན་རིན་པོ་ཆེ་ད་ག་རང་སྦྱང་བརྩོན་གནང་ཡིན། དེ་ནས་གཞུག་དེ་ལ་གོང་ས་མཆོག་གཞུང་ཆེན་བཀའ་པོད་ལྔའི་ནང་ནས་གང་ག་བ་ནས་འགོ་བཙུགས་ཡོད་མེད། ཕར་ཕྱིན་གཞུང་ཆེན་བཀའ་པོད་ལྔ་ནས་ཕར་ཕྱིན་ལ་འགོ་བཙུགས། ཕར་ཕྱིན་ལ་གཅིག་དང་འགྲེལ་བ་སྟོང་ཕྲག་པོད་དུ་དཔེ་ཆ་སྟོང་ཕྲག་པོད་མགོ་འདོགས་མགོ་འདོགས། དཔེ་ཆ་30་དང་འགྲེལ་བ་དཔེ་ཆ་30་དང་འགྲེལ་བཤད་དཔེ་ཆ་30་ཙམ་ཡོད་རེད། དེའི་ནང་ནས་གོང་ས་མཆོག་གིས་རྒྱ་གར་གྱི་འགྲེལ་པ་གཅིག་དང་བོད་ཀྱི་འགྲེལ་པ་ཞིག་བདམས་གནང་བ་རེད། རྒྱ་གར་སེང་གེ་བཟང་པོས་མཛད་པའི་གི་འགྲེལ་པ་དོན་གསལ་དང་གོང་ས་ལྔ་པ་ཆེན་པོ་སྐུ་ཕྲེང་ལྔ་པ་མཛད་པའི་ཕར་ཕྱིན་ཕར་ཕྱིན་བློ་བཟང་མགོན་གྱིས་བདམས་གནང་བ་ཡིན། དེ་གཅིག་བཤད་པ་རེད། དེ་ནས་དེ་གཞུག་དེ་ལ་ག་རེ་བཤད་ཟེར་བ་ཡིན་ན། དགུང་ལོ་13་ལ་ཕེབས་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་འབྲས་སྤུངས་དང་སེ་ར་གཉིས་ལ་སེ་དགོན་པ་ལ་ཕེབས་ནས་ཆོས་ཀྱི་སློབ་སྦྱོང་གནང་ཡག་གི་ཆེད་དུ། རྩོད་གླེང་གནང་ཡག་གི་ཆེད་དུ། བགྲོ་གླེང་གནང་ཡག་གི་ཆེད་དུ། གདན་ས་སེ་ར་དང་འབྲས་སྤུངས་གཉིས་ལ་ཕེབས་པ་ཡིན། འོ་དེ་བར་དུ་ཕྱིན་པ་རེད། ད་དེ་གཞུག་དེ་ལ་དེ་རིང་གི་སློབ་ཚན་དེ་ཁ་ནས་125་ལ་གཟིགས་རོགས་གནང་། ད་ངས་གོང་དུ་ཞུས་པ་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་མཛད་རྣམ་མདུན་ལ་དགོས་རེད། ད་མགོ་སྐོར་མ་གཏོང་མ་གཏོང་། མགོ་སྐོར་ན་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ང་ཚོ་ཁྲིད་དུས་སྒང་ལ་མགོ་སྐོར་ན་དཔེ་མི་སྲིད་སྡུག་ཅག་ཆགས་ཀྱི་རེད། ད་ཁ་སང་ཕྲུ་གུ་གསུམ་གྱི་ཀུན་བཟང་དང་རིན་ཆེན་སྒྲོལ་དཀར་ཤེས་རབ་ཀྱི་འཛིན་ལས་གནང་ཡོད་མ་རེད། ད་མཛད་རྣམ་འཛིན་ལས་གནང་ཡོད་མ་རེད། ད་མཛད་རྣམ་འོ་དེ་ངེས་པ་བྱེད་ཤོག་ཨ། ད་མུ་མཐུད་འདི་ནས་མ་གནང་མ་གཏོགས། འོ་ཁྱེད་རང་ཚང་མ་བཏང་ཤོག་ཨ། མཛད་རྣམ་ངེས་པར་དུ་འཛིན་ལས་གནང་ནས། འཛིན་ལས་གནང་ལས་ག་རེ་ཕུལ་བ་ཡིན་ན་གནང་རོགས་གནང་ཞུ་བ་ཡིན། ད་དེ་རིང་དེ་འགྲོ་ཡ་ཡིན། ད་དེ་རིང་གི་125་གི་དུམ་མཚམས་གསུམ་པ་ནས་མར་གཟིགས་ཨ། དཔེ་དེབ་འདི་དག་གཟིགས་མཁན་ཆོས་ལུགས་གཞན་རྣམས་ལ་ངས་ཆོས་ཀྱི་སློབ་སྦྱོང་བྱེད་ཚུལ་འདིར་ད་དུང་མུ་མཐུད་དེ་གཟིགས་རོགས་གནང་ཞུ་རྒྱུ་མིན། གོང་ས་མཆོག་གིས་ག་རེ་ཞུ་ཟེར་བ་ཡིན་ན། མཛད་རྣམ་འདི་ཚོ་མཛད་རྣམ་འདི་གཟིགས་མཁན་ཆོས་ལུགས་གཞན་པ་གི་ནང་པ་མིན་པའི་གི་ཆོས་ལུགས་གཞན་པ་དེ་ཚོ་གོང་ས་མཆོག་གི་སློབ་སྦྱོང་གནང་སྟངས་དེ་མུ་མཐུད་ནས་འདི་ནང་བཞིན་གཟིགས་རོགས་ཞུ་རྒྱུ་མིན། གང་ཡིན་ཟེར་ན་ལབ་རེད། སངས་རྒྱས་ཀྱི་ཆོས་འདི་བསམ་ཚུལ་ཙམ་མིན་པར་རིགས་ལམ་ལ་བརྟེན་ནས་དགོས་པ་ཞིག་རེད། སངས་རྒྱས་ཀྱི་ཆོས་འདི་བསམ་ཚུལ་ཙམ་མིན་པར་གྱི་རིགས་པའི་ལམ་ནས། རིགས་པའི་ལམ་ནས་བརྟག་དཔྱད་ཞིབ་པོ་བྱས་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་འགྱུར་བཅོས་བཏང་དགོས་རེད། བྱས་ཙང་འདི་བསམ་ཚུལ་ཙམ་མིན་པར་རིགས་པའི་ལམ་ལ་བརྟེན་ནས། འོ་རིགས་པ་རང་བཏང་ནས་བསམ་བློ་བཏང་ནས་ཡིན་པ་དང་མིན་པ་ཅི་ཕྱིར་དང་། འོ་དེ་ལ་སོགས་བསམ་བློ་མང་པོ་བཏང་ནས་བསྟེན་དགོས་པ་ཞིག་ཡིན་ཟེར། ནང་རིག་པའི་སྐོར་ལ་པོ་ཏི་ཟེར་ན་དཔེ་ཆ་རེད། པོ་ཏི་ཟེར་དུས་སྒང་ལ་པུས་ཏག་ཟེར་རྒྱ་གར་སྐད་རང་འཇགས་བཞག་ཞིག་རེད། རྒྱ་གར་སྐད་ལ་དེབ་ལ་པུས་ཏག་ཟེར་འདུག་འོ་པོ་ཏི་པོ་ཏི་ཟེར་དེ་རྒྱ་གར་སྐད་རང་འཇགས་བཞག་རེད། དེ་ཐོག་ནས་ནང་རིག་པའི་སྐོར་ལ་པོ་ཏི་སྟོང་ཕྲག་མང་པོ་ཡོད་ཀྱང་། ནང་རིག་པའི་སྐོར་ལ་གོང་ས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་རིག་པའི་སྐོར་ལ་དཔེ་ཆ་སྟོང་ཕྲག་མང་པོ་ཡོད་རེད། དེ་ཡིན་ན་ཡང་ངས་བརྒྱ་སྐོར་ཙམ་མ་གཏོགས་སློབ་སྦྱོང་བྱེད་མ་ཐུབ། གོང་ས་མཆོག་གིས་སྟོང་ཕྲག་ལྷག་ཡོད་པའི་ནང་ནས་བརྒྱ་སྐོར་ཙམ་ལ་བརྒྱ་ཙམ་ཅིག་ལ་མ་གཏོགས་སློབ་སྦྱོང་བྱེད་ཡ་གི་གནང་ཐུབ་མ་སོང་ལ། འོན་ཀྱང་དཔེ་དེབ་འདི་ཡི་ཁ་སྣོན་ལ་ངས་ནང་པའི་ཆོས་ཀྱི་གནས་ཚུལ་ཕྲན་བུ་བཀོད་ཡོད་ཟེར། མཛད་རྣམ་གྱི་འོག་དེ་ལ་ཡོད་རེད། ད་ནང་པའི་ཆོས་ཀྱི་གནས་ཚུལ་བཀོད་ཡོད་རེད། མཛད་རྣམ་གྱི་ལེའུ་སྔོན་མ་ང་ཚོ་མཛད་རྣམ་དེབ་ཁོ་རང་ལོགས་ཀ་ཡོད་རེད་བ། ད་དེང་སང་མཛད་རྣམ་ཟུར་འདོན་བྱས་ཤག་རེད་བ། དེ་མ་གཏོགས་མཛད་རྣམ་ལེའུ་འོག་དེ་ལ་ནང་པ་ད་ཆོས་ལས་འབྲས་ལས་ཀྱི་སྐོར་དང་མང་པོ་གསུངས་ཡོད་རེད། ཆོས་ཀྱི་སྐོར་འོག་དེ་གསུངས་འདུག་ཨ། དེ་ངས་དཔེ་དེབ་འདིའི་ཁ་སྣོན་ལ་ངས་ནང་པའི་ཆོས་ཀྱི་གནས་ཚུལ་ཕྲན་བུ་བཀོད་ཡོད་ལབ་མ་བྲིས་གསུངས་ཡོད་ལབ། ད་གཟིགས་ཨ། དུམ་ཚན་གཉིས་པ་ཚོ་རྒྱབ་ལོགས་གཟིགས་ཤོག་ཨ། ཤོག་གྲངས་126་གཟིགས་ཨ། ང་ལོ་13་ལ་ཤུགས་ཆེ་མཐོ་རིམ་སློབ་སྦྱོང་ཐོག་མར་བྱེད་སྐབས་གོ་རྟོགས་དཀའ་བ་ཙམ་བྱུང་། དགུང་ལོ་13་ལ་ཕེབས་པའི་སྐབས་ལ་ཆོས་ཀྱི་སློབ་སྦྱོང་ཚད་མཐོ་པོ་གནང་དགོས་པའི་རྒྱུ་མཚན་ལ་བརྟེན་ནས་གོ་རྟོགས་ཟེར་དུས་སྒང་ལ་རྟོགས་དཀའ་བོ་ཤེས་ཁག་པོ་བྱུང་ལབ་རེད། དེ་མཁྱེན་ཏེ་རྩིས་དེ་མཁྱེན་རྟོགས་ཁག་པོ་བྱུང་ལབ་རེད། གོ་རྟོགས་ཟེར་ན་གོ་བ་དང་རྟོགས་པ་གཅིག་པ་རེད། གོ་རྟོགས་དཀའ་ཙམ་བྱུང་ཡང་ཟེར། དཀའ་ལས་ཁག་པོ་ཏོག་ཙམ་སྔོན་ལ་དཀའ་ངལ་ཆེ་བྱུང་སྟེ་ལབ་རེད། ད་སྤྱིར་བཏང་ག་ས་ལོ་13་ཙམ་སླེབས་པའི་སྐབས་ལ་གཞུང་ཆེན་ལ་སློབ་སྦྱོང་གནང་བའི་གཞུང་ཆེན་མོ་ལ་སློབ་སྦྱོང་གནང་བའི་སྐབས་ལ་སློབ་སྦྱོང་ཐོག་མ་བྱེད་པའི་སྐབས་ལ་གོ་བ་ཧ་གོ་ཡ་ལ་སོགས་པའི་སྐུ་ངལ་འཕྲད་སོང་ལབ་རེད། བྱུང་ན་ཡང་དེ་ནས་ཉིན་ཁ་ཤས་རྗེས་སྔར་གྱི་སློབ་སྦྱོང་ནང་བཞིན་སྔར་གྱི་སློབ་སྦྱོང་སྔར་སུམ་ཅུ་པ་དང་རྟགས་འཇུག་དེ་ཚོ་གཞུང་ཆེན་ལས་ལས་སླ་ཡོད་རེད་བ། འོ་དེ་ནང་བཞིན། སྔོན་མ་སུམ་རྟགས་དེ་ཚོ་སློབ་སྦྱོང་ལས་ཀྱང་ད་གཞུང་ཆེན་ལ་སློབ་སྦྱོང་བྱེད་པའི་སྐབས་ལ་གོམས་གཤིས་ཐེབས་འགྲོ་བའི་སྐབས་ལ་གོམས་གཤིས་ཆགས་འགྲོ་བའི་སྐབས་ལ་སྔར་ནང་བཞིན་དཀའ་ངལ་མེད་པ་ཆགས་སོང་ཟེར་ལ་དཀའ་ངལ་མེད་པར་གསལ་དུ་ཕྱིན་སོང་ཟེར། གོམས་ད་འདི་ཚིག་གཅིག་ཚིག་རྐང་གཉིས་ཡོད་དོ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ཞེས་རྒྱ་གར་གྱི་མཁས་པ་ཞི་བ་འཚོས་ཇི་སྐད་གསུངས་པ་དེ་ང་རང་གི་ཉམས་མྱོང་གི་ཐོག་ནས་དེ་དག་ཡིན་པ་ཤེས་རྟོགས་བྱུང་ཟེར། ད་སྤྱིར་བཏང་གོམས་འདྲིས་ཆགས་སོང་ན་གོམས་ནས་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན། གོམས་གཤིས་ཆགས་སོང་ན། ལས་སླ་བར་མི་འགྲོ་བའི་གི་གནས་ཚུལ་ཅི་ཡང་ཡོད་མ་རེད་ཟེར། སློབ་ཚན་ག་རེ་ཡིན་པ་ཡིན་ན་དཔེར་སློབ་ཕྲུག་ཅིག་ཡིན་པ་ཡིན་ན་སློབ་ཚན་ཅིག་ཁག་པོ་ཡོད་པ་ཡིན་ན་སློབ་ཚན་དེ་ལ་གོམས་འདྲིས་ཆགས་སོང་ན་གོམས་གཤིས་ཐེབས་སོང་ན་འདུག་བརྩོན་འགྲུས་བྱས་སོང་ན་གོམས་གཤིས་ཆགས་སོང་ན་སླ་བར་མི་འགྱུར་ལས་སླ་བ་མ་ཆགས་པའི་གི་ཅི་ཡང་ཡོད་མ་རེད་ཟེར་ལབ་པ་རེད། དཔེར་ན་ང་རང་ཚོ་བོད་པའི་སློབ་ཕྲུག་ཆ་བཞག་ན་མང་ཆེ་བ་ཨང་རྩིས་ཁག་པོ་འདུག་ཟེར་གྱི་ཡོད་རེད། གོམས་འདྲིས་ཡོད་མ་རེད་གོམས་གཤིས། ཨང་རྩིས་ལ་ཆ་བཞག་པ་ན་དཔེ་མི་སྲིད་ཀྱི་མང་པོ་རྒྱབ་དགོས་ཀྱི་ཡོད་རེད། གོམས་ན་སླ་བར་མི་འགྱུར་བ་བྱས་ཙང་གོམས་གཤིས་ཆགས་སོང་ན་ལས་སླ་པོ་ཆགས་ཡ་མེད་པའི་གི་གནས་ཚུལ་ཅི་ཡང་ཡོད་མ་རེད་ཟེར་ལབ་རེད། འོ་དེ་གོང་ས་མཆོག་གིས་དང་པོ་གོང་ས་མཆོག་གཞུང་ཆེན་ལ་སློབ་སྦྱོང་བྱེད་པའི་སྐབས་ལ་དཔེ་མི་སྲིད་ཀྱི་ཁག་པོ་ཅིག་འདུག་གོམས་གཤིས་ཆགས་པའི་སྐབས་ལ་ཉིན་ལས་ཉི་མ་ལ་ཉི་མ་ཉི་མ་ནས་བདུན་ཕྲག་བདུན་ཕྲག་ནས་ཟླ་བ་ཟླ་བ་ནས་ལོ་སླ་སླར་གོམས་གཤིས་ཆགས་སོང་ལབ་རེད། བློ་དངོས་དེ་གོམས་མ་དེ་ལྟར་བྱས་ཙང་གོམས་ནས་སླ་བར་མི་འགྱུར་བའི་གོམས་གཤིས་ཆགས་སོང་ན་ལས་སླ་བ་མི་ཆགས་པ་གི་གནས་ཚུལ་ཅི་ཡང་མེད་པ་དེ། ཞི་བ་ལྷ་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་བརྩམས་གནང་མཁན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་དེ་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་སྐུ་ཐོག་ལ་ཁོང་རང་གི་ཉམས་མྱོང་གི་ཐོག་ནས་ར་འཕྲོད་བྱུང་སོང་། དེ་ཡིན་པ་ད་ག་རང་དངོས་གནས་དྲང་གནས་ད་ག་རང་ཡིན་པ་མཁྱེན་རྟོགས་བྱུང་སོང་ལ། སློབ་ཚན་གཞན་དག་སློབ་སྦྱོང་བྱེད་སྐབས་ཀྱང་རིམ་པས་དཀའ་ངལ་མེད་པར་ཡོང་གི་འདུག་ད་གཞུང་ཆེན་ང་གཞུང་ཆེན་ལ་སློབ་སྦྱོང་བྱེད་པའི་སྐབས་ལ་གཞུང་ཆེན་པོར་དེ་ཚོ་ལ་དཔེ་མི་གོ་བ་ཡག་པོ་ཐེབས་པའི་སྐབས་ལ་ད་དེ་ཚོ་ནི་སློབ་ཚན་གཞན་པ་ཆ་ང་ཆུང་ངུ་དེ་ཚོ་ལ་དཔེ་མི་སྲིད་ཀྱི་དཀའ་ངལ་མེད་པ་ཆགས་འགྲོ་གི་འདུག་ལབ་རེད། དེར་བརྟེན་ད་དུང་དེ་ལས་ཀྱང་མང་བ་ཤེས་འདོད་དང་། ད་དུང་དགེ་རྒན་གྱིས་བསླབ་མཁན་ལ་དགེ་རྒན་གྱིས་བསླབ་མཁན་ལས་ཀྱང་དེ་ལས་མང་བ་ཤེས་འདོད་དང་། ངས་ག་ས་ངེད་རང་གི་སྐབས་བབ་ཀྱི་སློབ་སྦྱོང་ལས་ཀྱང་ལྷག་པ། སློབ་ཚན་ཅིག་ཡོང་བ་དཔེར་ན་ང་ཚོ་དགུ་པ་ཡིན་ན་དགུ་པ་སློབ་ཚན་ཚད་ཡོད་རེད། 10་པ་སློབ་ཚན་10་པ་ན་10་ཚན་ལས་ཚད་ཡོད་རེད། གོང་ས་མཆོག་ཕར་ཕྱིན་བསླབ་པའི་སྐབས་ལ་ཕར་ཕྱིན་གྱི་སློབ་སྦྱོང་གི་ཚད་ཡོད་རེད། དེ་ལས་ཀྱང་སློབ་ཚན་གྱི་ཚད་བཞག་པ་ལས་ཀྱང་མང་བ་ཤེས་འདོད་བྱུང་ལ་ཐུབ་འདོད་བྱུང་དོ། ལྷག་པ་ཤེས་བྱེད་ཐུབ་པའི་བློ་སྤོབས་པ་སྐྱེས་ཏེ་སོ་དེ་སེམས་ནས་སེམས་རྒྱུད་དེ་འདྲ་སྐྱེས་ཏེ་ད་དུང་དེ་ལས་ལྷག་པའི་སློབ་ཚན་གཞན་ཡང་དགེ་རྒན་ལ་སློབ་རོགས་གནང་ཞུ་འདོད་བྱུང་། ད་ང་ཚོ་ཡིན་པ་ཡིན་ད་དུང་མ་ལ་དགེ་རྒན་ལ་མ་བསླབ་རོགས་ལབ་ཡོད་ར། རྒན་ལ་དེ་རིང་ཡག་ཤོས་རེད། ད་གོང་ས་མཆོག་གིས་གང་བྱས་དགེ་རྒན་གྱིས་དེ་རིང་གི་སློབ་ཚན་ཚད་དེ་ཚད་ཆོག་དེ་ཚད་དེ་མ་གཏོགས་མ་བསླབ་པ་ཡིན། ད་དུང་དེ་ལས་མང་བ་རྒན་ལ་ཡང་འདི་ལས་མང་བསླབ་རོགས་གནང་ཟེར་ཡོད་ལ། དགེ་བའི་བཤེས་གཉེན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཡར་ལ་དེ་འདྲའི་གི་སློབ་ག་ས་ད་དུང་དགེ་རྒན་ལ་སློབ་རོགས་གནང་ཞུ་འདོད་བྱུང་ངོ་། འདིར་ཞུ་ཡག་གི་འདོད་པ་བྱུང་སོང་ལ། ད་དུམ་ཚན་གཉིས་པ་ཟེར་ཡ། རང་གི་སེམས་ཤུགས་ཆེ་རུ་འགྲོ་སྐབས། རང་གི་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་སེམས་ཤུགས་སློབ་སྦྱོང་བྱེད་ཡག་གི་སེམས་ཤུགས་དེ་ཆེ་རུ་འགྲོ་བའི་སྐབས་ལ་ཆོས་ཀྱི་དག་སྣང་དང་ཆོས་ལ་ཡིད་ཆེས་དང་། དེ་བཞིན་ཆོས་ལ་ཡིད་ཆེས་དེ་དག་སྣང་ཟེར་ན་ཆོས་ལ་ཡིད་ཆེས། ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་གསུངས་མཁན་གྱི་ཆོས་ལ་དག་སྣང་ཟེར་ན་ཡིད་ཆེས། དེ་བཞིན་ཆེ་རུ་འགྲོ་བྱུང་སྟེ་ས་སློབ་སྦྱོང་རིམ་པ། སློབ་སྦྱོང་གི་རིམ་པ་རེ་རེ་བཞིན་འཛེགས་ཏེ་ད་སློབ་སྦྱོང་རིམ་པ་རེ་རེ་བཞིན་ཕར་ཕྱིན་དབུ་མ་མཛོད་གཞུང་ཆེན་བཀའ་པོད་ལྔ་ཕར་ཕྱིན་འགོ་ཚུགས་སོང་། དེ་ནས་ད་དུང་གཞུང་ཆེན་བཀའ་པོད་ལྔ་ནས་བཞི་ལྷག་སོང་། འོ་དེ་རིམ་པས་རིམ་པས་རེ་རེ་བཞིན་རིམ་འཛེགས་བྱ་རྒྱུ། བྱ་རྒྱུ་གྲ་སྒྲིག་གིས་ལོ་8་ཙམ་ལ་སོན་ག་ད་དེ་རིམ་པས་རིམ་པས་སློབ་སྦྱོང་བྱེད་ཀྱི་རིམ་པ་སྐས་འཛེག་ནང་སྐས་འཛེག་དང་པོ་འཛེག་གཉིས་པ་འཛེག་གསུམ་པ་འཛེག་རིམ་པས་རིམ་པས་གྲ་སྒྲིག་བྱས་པ་ལས་དེ་ནི་ལོ་8་ཙམ་ལ་སོན་སྐབས་དགུང་ལོ་8་ལ་ཕེབས་པའི་དགུང་ལོ་ཆུང་ཆུང་རེད་ད་དེ། ལོ་8་ཙམ་ལ་སོན་སྐབས་སེམས་རྒྱུད་ལ་ཆོས་ལ་བརྟེན་ཆོས་ལ་དད་གུས་ཀྱི་ནུས་ཤུགས་ཐོབ་པ་དེ་གསལ་པོ་དྲན་གྱི་འདུག་དགུང་ལོ་8་ལ་སླེབས་པའི་སྐབས་ལ། ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་གསུང་གི་ཆོས་ལ་དཔེ་མི་སྲིད་ཁ་ཞེ་གཉིས་མེད་ཀྱི་སྙིང་ཁོང་རུས་པའི་གཏིང་ནས་དད་པ་སྐྱེ་བ་དེ་དཔེ་མི་སྲིད་དྲན་གྱི། དད་པ་ལ་དཔེ་མི་སྲིད་དད་གུས་སམ་དད་པ་ཆེན་པོ། དད་གུས་ཀྱི་ནུས་ཤུགས་ཐོབ་པ་དེ་དད་པ་སྐྱེ་བ་ཙམ་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་ལ་ནུས་པ་ག་ཚོད་ཡོད་པ་སེམས་རྒྱུད་ལ་ག་ཚོད་ཡར་རྒྱས་འགྲོ་གི་ཡོད་པ་འོ་དེ་འདྲ་གསལ་པོ་དྲན་གྱི་འདུག་གསུངས་པ་རེད། སྐབས་དེར་ཞི་བ་དང་ད་དེ་ལྟ་བུ་ཆོས་ཀྱི་སློབ་སྦྱོང་ཆོས་ཀྱི་སྒོ་ང་ཚོ་ཁ་ལག་ཏུ་མ་སོང་བྲོ་བ་དེ་ང་ཚོ་ཁ་ལག་ཡོད་པ་ཡིན་ན་ལྕེའི་ནང་ལ་བླུགས་སོང་ན་བྲོ་བ་ག་ཚོད་ཡིན་པ་ཤེས་ཀྱི་རེད་བ། ཅེས་ནང་པ་སངས་རྒྱས་པའི་ཆོས་དེ་དཔེ་མི་སྲིད་གསལ་དུ་གསལ་འགྲོ་བའི་སྐབས་ལ་མང་པོ་མཁྱེན་པའི་སྐབས་ལ་བྲོ་བ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། སྐབས་དེ་སམ། ཞི་བ་དང་བདེ་བའི་སྣང་བ་ཆེན་པོ་བྱུང་། སེམས་ནང་ལ་ཞི་བ་དང་སྐྱིད་སྣང་གི་རྣམ་པ་ཞེ་པོ་བྱུང་སོང་ལབ་རེད། སྔར་ལས་ཀྱང་སེམས་ནང་ལ་སེམས་ཞི་བ་དང་སེམས་འདི་ལྷོད་ལྷོད་དང་འོ་དེ་འདྲའི་བདེ་བའི་སྣང་བ་སྐྱིད་པོའི་སྣང་བ་ཞེ་པོ་བྱུང་སོང་ལབ་རེད། གསུངས་རེད། དེ་ཚེ་ཐོས་བསམ་གྱི་སྐབས་ཕལ་ཆེ་བར་རང་རྒྱུད་ལ་ཆོས་ཀྱི་བྲོ་བ་མྱོང་བཞིན་པའི་ཐོག་ཆོས་ལ་ཡིད་ཆེས་དང་། ད་ཆོས་ཀྱི་བྲོ་བ་མྱངས་སོང་ན་ཆོས་ལ་ཡིད་ཆེས་སྐྱེ་གི་རེད་བ། ང་ཚོ་མ་སོང་ན་ཁ་ལག་ཅིག་ཞིམ་པོ་ཡིན་པ་ཡིན་ན་ཁ་ལག་དེ་ཁ་ལག་ག་ས་དེ་ཁ་ལག་དེ་གི་བྲོ་བ་ཧ་གོ་སོང་དེ་ཁ་ལག་དེ་ཡག་པོ་ཡིན་པ་ཅིག་ཚོད་ཚོད་རྩ་ཆེན་པོ་ཁ་ལག་ཡག་ཤོས་ཡིན་པ་ཧ་གོ་ར། འོ་དེ་མྱོང་བ་བཞིན་དུ་ཆོས་ལ་ཡིད་ཆེས་དང་ཆོས་ལ་དཔེ་མེད་ཡིད་ཆེས་དང་དད་པ་ཇེ་འཕེལ་དམ་པ་སངས་རྒྱས་པའི་ཆོས་ལ་དཔེ་སངས་རྒྱས་བཅོམ་ལྡན་འདས་གསུང་གི་ཆོས་ལ་ཡིད་ཆེས་དང་དད་པ་ཇེ་འཕེལ་དུ་སོང་སྟེ་གོང་ནས་གོང་དུ་འཕེལ་ནས་སོང་སྟེ་ལམ་མ་ནོར་བ་དང་ནང་པ་སངས་རྒྱས་པའི་ཆོས་ཀྱི་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་མཁན་ཆོས་དེ་ད་ག་རང་མ་ནོར་བ་རེད། འདི་ལས་ལྷག་ག་མི་འདུག་བསམ་འོ་དེ་འདྲ་ཐུགས་ཁང་དེ་འདྲ་འཁྲུངས་སོང་ལབ་རེད། ནོར་བ་དང་ཁུངས་བཙན་ཤོས་ཡིན་པ་དམ་པ་སངས་རྒྱས་པའི་ཆོས་དེ་ད་ཁུངས་བཙན་ཤོས་ཡག་ཤོས་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་ཡིན་ཐུགས་ན་འོ་དེ་ཡིད་ཆེས་གནང་བ་ཡིད་ཆེས་བྱུང་སོང་ལབ་རེད། ད་དེ་ཤོག་ཟེར་ཡ། དུམ་ཚན་གསུམ་པ་ཟེར་ཡ། ཉམས་མྱོང་རྣམས་གོམས་འདྲིས་བྱུང་སྟེ་ཉམས་མྱོང་གོམས་འདྲིས་གོམས་གཤིས་བྱུང་བའི་སྐབས་ལ། ལོ་15་ཙམ་སླེབས་སྐབས་ད་ལོ་8་ནས་ལོ་15་ཕེབས་པའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་མོས་གུས་ཀྱི་དག་སྣང་འཆར་བ་དང་མ་ཟད་དོ། དགུང་ལོ་15་ལ་ཕེབས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་སུ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞེ་པོ་རེད་ཤག་བསམ་སྙིང་ཁོང་རུས་པའི་གཏིང་ནས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེས་སོང་ལབ་རེད། ད་དད་པ་སྐྱེས་མ་སོང་བོད་གངས་ཅན་ལྗོངས་ལ་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ག་འདྲས་དར་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལེགས་སྦྱར་སྐད་ནས་གསུངས་ཡོད་རེད། ང་ཚོ་བོད་ཀྱི་སྐད་ལ་ང་ཚོ་བོད་ཀྱི་ནང་པའི་ཆོས་དང་བོད་དུ་དར་བའི་ནང་པའི་ཆོས་དེ་བོད་ཀྱི་སྐད་ནང་ལ་ཡོད་རེད། འོ་དེ་ག་འདྲས་བྱུང་དེ་གསུང་དགོས་རེད་ད། བོད་ཀྱི་སྐད་ལ་རྒྱ་གར་སྐད་ནས་ག་འདྲས་བསྒྱུར་རེད་སུས་བསྒྱུར་རེད། འོ་དེ་བཀའ་དྲིན་ཆེན་པོ་གསུང་དགོས་རེད། རྒྱ་གར་ཡུལ་གྱི་མཁས་པ་རྣམས་ནི་བོད་ལ་འདུག་རྒྱ་གར་ཡུལ་གྱི་མཁས་པ་རྣམས་ནི་བོད་ལ་ཟབ་མོའི་ཆོས་ཟབ་མོའི་ཆོས་དཔེ་མི་སྲིད་གཏིང་ཟབ་པོ་དེ། ཕངས་མེད་དུ་བསླབ་པའོ། ཕངས་པ་མེད་པ་མ་སོང་ག་ཚད་དགོས་དགོས་བསླབ་པ། མེད་པ་བསླབ་པ་དང་ཟེར། ད་རྒྱ་གར་གྱི་དགེ་རྒན་དེ་ཚོ་གིས་བོད་ཀྱི་མཁས་པ་བོད་ཀྱི་མི་དེ་ཚོ་ལ་ཆོས་ཕངས་མེད་སེམས་ནས་ང་མ་ཅ་ལག་ཏུ་མ་སོང་ན་རྒྱུ་ནོར་དུ་མ་སེར་སྣ་ཅན་མེད་པ་ཅན་100%་ཕངས་མེད་བསླབ་པ་དང་ཟེར། དེ་རྣམས་བོད་ཀྱི་མཁས་པ་རྣམས་ད་བསླབ་པ་ཙམ་མ་ཡིན་པར་བོད་ཀྱི་མཁས་པ་དེ་ཚོ་གིས་བོད་ཀྱི་མཁས་པ་རྣམས་ཀྱིས་བོད་ཡིག་བསྒྱུར་དུས་ད་རྒྱ་གར་གྱི་པཎྜི་ཏ་དེ་ཚོ་གིས་བོད་ཀྱི་མཁས་པ་དེ་ཚོ་ལ་བོད་ཀྱི་མཁས་པ་རྒྱ་གར་གྱི་སྐད་ཡིག་སྦྱངས་ནས་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར། བོད་ཀྱི་མཁས་པ་དེ་ཚོ་གིས་བོད་ཀྱི་པཎྜི་ཏ་ལོ་ཙཱ་བ་དེ་ཚོ་གིས་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་ནས་དེ་རྣམས་ཀྱིས་བོད་ཀྱི་མཁས་པ་རྣམས་ཀྱིས་བོད་ཡིག་ཏུ་བསྒྱུར་ཏེ་ཉར་ཚགས་བསྒྱུར་བ་ཙམ་མ་ཡིན་པར་ལོ་སྟོང་ཕྲག་མང་པོ་ཉར་ནས་བསྡད་ནས་ཉམས་མ་བཅུག་པར་ཉར་ནས་བསྡད་ནས་ཉར་ཚགས་ཐུབ་པ་ཟེར། གཞན་ཡང་དགེ་བའི་བཤེས་གཉེན་རྣམས་དང་དགེ་བའི་བཤེས་གཉེན་ཟེར་ཁོ་རང་ལ་དགེ་རྒན་ཡོད། གཞན་དགེ་བའི་བཤེས་གཉེན་གོང་མ་རྣམས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་དགེ་བའི་བཤེས་གཉེན་གྱི་དགེ་བའི་བཤེས་གཉེན་ཡོད། དགེ་རྒན་རྒན་ལགས་ཀྱི་རྒན་ལགས་དེ་མང་པོ་ཡོད། འོ་དེ་གཞན་གོང་མ་རྣམས་ཀྱི་བཀའ་དྲིན་དེ་རྣམས་འོ་བཀའ་དྲིན་དེ་རྣམས་གཞལ་མི་ཐུབ་པ་འཇལ་མི་ཐུབ་པའི་གསབ་མི་ཐུབ་པའི་གཞལ་མི་ནུས་པའི་བུ་ལོན་ལྟ་བུ་ཞིག་དཔེར་ན་ང་ཚོ་མི་གཅིག་ལ་བུ་ལོན་སྤྲད་དགོས་པ་ཡོད་ན་བུ་ལོན་ཁྲི་གཅིག་སྤྲད་དགོས་ན་ང་བུ་ལོན་ཁྲི་གཅིག་སྤྲད་དགོས་ཡ་བསམ་པའི་གི་བསམ་བློ་ཞིག་ཡོད་རེད་བ། གོང་ས་མཆོག་ག་རེ་ཟེར་བ་རེད། བཀའ་དྲིན་གྱི་བུ་ལོན་དེ་ད། དེ་འདྲའི་བཀའ་དྲིན་ཆེན་པོ་དེ་བུ་ལོན་འདང་ཞིག་འཇལ་ཡག་བསྡད་ཡོད་བསམ་པའི་གོ་དཔེ་མི་སྲིད་ཀྱི་བུ་ལོན་འཇལ་རྒྱུ་བསྡད་པའི་གི་འདུག་དེ་བུ་ལོན་ལྟ་བུ་འཇལ་རྒྱུ་བསྡད་པའི་གི་བུ་ལོན་ཞིག་སྤྲོད་རྒྱུ་བསྡད་པ་ལྟ་བུར་གསབ་དཀའ་བའི་འོ་དེ་བུ་ལོན་གྱི་བུ་ལོན་སྤྲད་རྒྱུ་བསྡད་པའི་བཀའ་དྲིན་གསབ་དཀའ་བ་བཀའ་དྲིན་འཇལ་དཀའ་བ་འོ་བཀའ་དྲིན་གསབ་མི་ཐུབ་པ་འོ་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་སེམས་ཐུང་ན་ཐུང་སོང་ལབ་རེད། དེ་ནས་བཟུང་རང་དོན་ད་ལྟ་དགུང་ལོ་15་གར་ཕེབས་དགུང་ལོ་15་བྱང་ཆུབ་སེམས་འཁྲུངས་ཚར་དང་དེ། དེ་ནས་བཟུང་རང་དོན་གྱི་བསམ་པ་མིན་པ་རང་ཁོ་རང་ང་གཅིག་གི་བསམ་བློ་མིན་པ་གཞན་དོན་གྱི་བསམ་བློ་རྒྱ་བསམ་བློ་ཆེས་མང་པོ་བཏང་སྟེ་བྱམས་སྙིང་རྗེ་བྱམས་སྙིང་རྗེ་སྒོམ་ཚུལ་ཕྲན་བུ་ཤེས་རྟོགས་བྱུང་ས་ད་དུ་གསུངས་པ་མཁྱེན་རྟོགས་ཁོང་རང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། སྤྱན་རས་གཟིགས་ག་རེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་བཅུད་དུ་བསྡུས་པ་དེ་སྤྱན་རས་གཟིགས། ད་ཁོང་གསུང་སྟངས་ག་རེ་གསུངས་སོང་ལབ་པ་ཡིན་ད་དགུང་ལོ་15་ཙམ་ཕེབས་པའི་སྐབས་ལ། རང་གཅིག་པུའི་དོན་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་ཐུགས་དགོངས་བཞེས་ནས་བྱམས་སྙིང་རྗེ། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་དཔེ་མི་སྲིད་ཕྲན་བུ་རྟོགས་བྱུང་ཟེར་ཏོག་ཙམ་ཤེས་སོང་ལབ་རེད། ཏོག་ཙམ་མ་ནི་སྔོན་མ་མཁྱེན་ཚར་རེད་བ། ཆོས་ལ་ཡིད་ཆེས་ཀྱིས་ཡར་རྒྱས་འགྲོ་སྐབས་གཞན་གྱི་རིག་གནས་དང་ད་ཆོས་ལ་ནང་པ་སངས་རྒྱས་པའི་ཆོས་ལ་ཡར་རྒྱས་ཐོག་ནས་ཡར་རྒྱས་ཆོས་ཡར་རྒྱས་ག་ས་ཡིད་ཆེས་ཀྱི་ཐོག་ནས་ཡར་རྒྱས་འགྲོ་བའི་སྐབས་ལ་རིག་གནས་གཞན་པ་དེ་ཚོ་ད་ཨིན་ཇི་ཟེར་ཡ་ཨིན་ཇི་སྐད་ཡིག་ཟེར་ཡ་འདྲ་བོ་དང་སུམ་ཅུ་པ་ཟེར་རྟགས་འཇུག་ཟེར་ཡ་དེ་ཚོ་དཔེ་ལས་སླ་བོ་ཆགས་སོང་གསུངས་ཏེ། རིག་གནས་དང་ཆོས་ཀྱི་བགྲོ་གླེང་ཟེར་ད་ག་ས་འདི་ཆོས་ཀྱི་ཡིད་ཆེས་དེ་ཡར་རྒྱས་འགྲོ་སྐབས་གཞན་གྱི་རིག་གནས་དང་ད་དེ་མ་ཡིན་པའི་ཆོས་མ་ཡིན་པའི་གཞན་གྱི་རིག་གནས་དང་ད་རིག་གནས་ཆེ་བ་ལྔ་ཡོད་རོ། སྒྲ་རིག་པ་བཟོ་རིག་པ་གསོ་བ་རིག་པ་དེ་འདྲ་ཡོད་རོ། ཆོས་ཀྱི་བགྲོ་གླེང་ཆོས་ཀྱི་སྐོར་བགྲོ་གླེང་བྱེད་ཡག་བློ་འཛིན་བྱ་རྒྱུ་ཟེར། གཞན་ཡང་ཉམས་ལེན་བྱ་སྒོམ་སྐྱོན་ཡང་ཆོས་ཉན་ལ་ཐོས་པ་སྒོམ་པ་བསམ་པ་ཟེར་འོ་ད་དང་པོ་ཐོས་པ་བྱེད་དེ་ནས་དེ་ལ་བསམ་བློ་བཏང་དེ་ནས་སྒོམ་སྐྱོན་ཡང་དེར་བའོ་ཐོས་བསམ་སྒོམ་གསུམ། གཞན་ཡང་ཉམས་ལེན་བྱ་རྒྱུ་རིགས་ཇེ་རྒྱས་སུ་ཡར་རྒྱས་སུ་འགྲོ་ཐུབ་པའི་སྤོབས་པ་ཆེན་པོ་བྱུང་། ད་དུམ་མཚམས་ཆུང་ལུགས་དེ་བཞག་ཡིན་ད། སྲིད་དོན་གྱི་འགལ་རྐྱེན་སྲིད་དོན་གྱི་ལས་འགན་བྱ་དགོས་བྱུང་བས་མཁས་པ་གཞན་ལྟ་བུ་ཚེ་གཅིག་ལ་སངས་རྒྱས་ཐུབ་པའི་ཐོས་བསམ་སྒོམ་པ་གཤའ་མ་མུ་མཐུད་ཀྱི་ག་ས་གཤའ་མ་མུ་མཐུད་ཀྱི་ མུ་མཐུད་ཀྱི་བྱེད་ཐུབ་པ་མ་བྱུང་ཡང་། ད་ཁོང་དགུང་ལོ་16་ལ་དགུང་ལོ་16་ལ་ཕེབས་པའི་སྐབས་ལ་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་ཐོག་ཆོས་ཀྱི་སློབ་སྦྱོང་གནང་ཡ་རག་ཡོད་མ་རེད་བ། དགུང་ལོ་16་ནས་ཆོས་ཀྱི་སློབ་སྦྱོང་གནང་ཡ་རག་ཁོང་ཡོད་མ་རེད། ད་ཁ་སང་དགུང་ལོ་16་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གང་ཅི་བོད་རྒྱ་ནག་གི་བོད་ཟ་བའི་སྐབས་ལ་ད་བོད་མི་ཚང་མ་གི་རེ་བ་བྱེད་ས་ཁྱེད་རང་མ་གཏོགས་མེད། ཆོས་སྲིད་ཀྱི་ཐུགས་འགན་བཞེས་རོགས་གནང་ཟེར་གྱི་གོང་ས་མཆོག་ཕུལ་བ་རེད། དགུང་ལོ་16་ཕེབས་པའི་སྐབས་ལ་ཆོས་དང་སྲིད་ཀྱི་ཐུགས་འགན་བཞེས་ཡོད་རེད། ད་འོ་དེ་གསུང་གི་འདི། ག་ཟེར་འདུག་སྲིད་དོན་གྱི་ལས་འགན་བྱ་དགོས་བྱུང་བས་མཁས་པ་གཞན་པ་ནང་བཞིན་ཚེ་གཅིག་ལུས་གཅིག་ལ་རྗེ་བཙུན་མི་ལ་རས་པ་ནང་བཞིན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་པའི་གི་འོ་དེ་འདྲའི་ཐོས་བསམ་བྱེད་ཡག་གི་གོ་སྐབས་རག་མ་བྱུང་གསུངས་རེད། ཐོས་བསམ་སྒོམ་པ་ཤ་མ་ཟད་ཡང་དག་པ་ཤ་མ་ཟད་ཡང་དག་མུ་མཐུད་ཀྱིས་བྱེད་ཐུབ་པ་མ་བྱུང་མོད། མ་བྱུང་སྟེ་འོན་ཀྱང་ཡིན་ན་ཡང་ལོ་13་རིང་ཆོས་ཀྱི་སློབ་སྦྱོང་མི་དམན་པ་ཙམ་བྱེད་ཐུབ་པ་བྱུང་། འོ་དགུང་ལོ་13་རིང་ནང་པ་སངས་རྒྱས་པའི་ཆོས་ཀྱི་སློབ་སྦྱོང་ལ་མི་དམན་ཙམ་ད་ང་ཅི་མ་སོང་ཅིག་ཏོག་ཙམ་བྱེད་ཐུབ་པ་བྱུང་སོང་ལ་རེད། ལོ་24་སོན་སྐབས་དང་དགུང་ལོ་24་ཕེབས་པའི་སྐབས་ད་དགུང་ལོ་25་ལ་བོད་རང་བཙན་ཤོར་ར་བ། དགུང་ལོ་24་སོན་སྐབས་སུ་གདན་ས་ཆེན་པོའི་ཚོས་སློབ་གཉེར་བ་རྣམས་ཀྱི་དབུས་སུ་ཆོས་ཀྱི་རྒྱུགས་སྤྲོད་ཐོག་མ་དེ་ཕུལ་བ་ཡིན། ད་དགུང་ལོ་24་ལ་ཕེབས་པའི་སྐབས་ལ་གདན་ས་གི་མཁས་དབང་སྟོང་ཕྲག་ཁྲི་ཕྲག་མང་པོའི་དབུས་ལ་སྐྱབས་མགོན་རིན་པོ་ཆེ་གི་ཆོས་ཀྱི་རྒྱུགས་སྤྲོད་རྩོད་རྒྱུགས་འདི་དམ་བཅའ་བཞེས་འདུག་ཐེངས་གཅིག་ཡང་བཞུགས། མཁས་དབང་དེ་ཚོ་གི་ལན་སྐྱོན་བཏང་། དེ་ཡང་སྐབས་རེ་སྐབས་རེ་སྐྱབས་མགོན་རིན་པོ་ཆེ་ཕར་དྲི་བ་ཕུལ་ནས་ཕར་ལན་སྐྱོན་བྱས་བ་དེ་ཆོས་ཀྱི་བགྲོ་གླེང་མཛད་བྱས་བ་དེ་དགུང་ལོ་24་ཕེབས་པའི་སྐབས་ཆོས་ཀྱི་བགྲོ་གླེང་ཐོག་མ་དེ་དབུ་འཛུགས་གནང་བ་ཡིན། འདི་བར་དུ་ཤག་ཤག་དེ་ཚང་མ་ངས་ཞུ་བ་ནང་བཞིན་ག་དུས་ཡིན་པ་ཡིན་ན་མཛད་རྣམ་གྱི་ཕ་གི་འཛིན་ལས་དང་ནང་ལས་མ་གནང་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། གནང་རོགས་གནང་ཞུ་གི་ཡིན། དེ་མ་མཁྱེན་པ་ཡོད་ན་པ་ར་པ་ར་དྲི་རོགས་གནང་། ཁ་སང་སྔན་མ་བུ་མོ་གཅིག་གཉིས་དྲི་མཁན་ཡོད་དེ་ད་དེང་སང་དེ་ཉུང་དུ་ཉུང་དུ་འགྲོ་འདུག་མ་མཁྱེན་པ་ཡོད་ན་ཚུར་དྲི་རོགས་གནང་། ངས་གལ་པོ་ཆེ་བརྩིས་ནས་འདི་མཛད་པའི་མཛད་རྣམ་དེ་མདོར་བསྡུས་བྱས་ནས་ཕ་གི་མདོར་བསྡུས་བྱས་ནོར་མ་འགྲིག་པ་བྱས་ནས་ཚིག་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཁྱེད་རང་ཚོ་གོ་བ་དེ་ཚོ་ཡག་ལེན་གྱི་རེད་བསམ་ནས་ཀུན་སློང་དུས་ཁྱེར་ནས་ངས་ཁྱེད་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད། འོ་དེ་ངེས་པ་གནང་རོགས། འདི་ཚང་མ་ལ་འཚམས་འདྲི་ཡོད།